ཚོ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ཆོས་འཛོམས་ཡིན། དེ་རིང་གི་བརྙན་ཐུང་དེ་ལ་ངེད་ཀྱིས་ད་ལྟ་ང་ནང་གི་རྩ་ཁོ་རང་ལ་དེ་མོ་ཊ་པཱག་བྱས་ཡོད་ར། དེ་ནས་ཡར་འགྲོ་ན་དེ་ལེག་ཨའིལ་སླེབས་ཡོད་རེད། ལེག་ཨའིལ་དེ་སྤྱིར་བཏང་གོམ་པ་ལྷོད་ལྷོད་བྱས་ནས་བརྒྱབ་ན་ཆུ་ཚོད་1་འགོར་གྱི་རེད་ར། ཨ་ནི་ང་ཡང་དེ་དང་པོ་གོམ་པ་ཏིས་ལྷོད་ལྷོད་བརྒྱབ། དེ་ནས་མགྱོགས་པོ་མགྱོགས་པོ་བརྒྱབ། ཨ་ནི་ཇོ་གིང་བྱས། ཨ་ནི་ག་རེ་ག་ལེ་ག་ལེ་པ་ཏིས་ག་ལེ་ག་ལེ་མར་བཅག་ཨ་ནི་སྐར་མ་3-5་འདྲ་བོ་བེ་ལ་མེ་ཌི་ཊེ་ཊི་བྱས་ལྷོད་ལྷོད་བྱས་ནས་བསྡད་ཀྱི་ཡོད་ར། ཨ་ནི་འོན་ཏེ་ངས་བརྙན་ཐུང་ཐུང་ཐུང་ཅིག་སྟོན་ག་ལ་དབྱར་ཁ་ད་རྫོགས་ཚར་ར། དབྱར་ཁ་ལ་ཏིས་ཕྱི་ལོགས་ལ་དེ་ཧའི་ཀིང་འདྲ་བོ་ཝོག་ཀིང་ཇོ་གིང་དེ་ཚོ་ཏིས་ཕྱིན་ན་གཟུགས་པོ་ལ་ཡག་པོ་ཡོད་ཙང་ཏིས་མང་ཐོན་གྱི་ཡོད་ར། དགུན་ཁ་ལ་ཏིས་ད་ནང་ལ་ཧོམ་ཨེག་སར་སའིཛ་འདྲ་བོ་བྱས། མོ་ཊ་དེ་པཱག་བྱས་ད་རྒྱབ་དེ་རེད། མར་ཐོན་ཡོད་ར། ཨ་ནི་ཁོ་གྲང་ཚད་འདུག་ད། དེ་ལེག་མཐོང་ད། དེ་རིང་ཕ་རའི་ཌེ་འདི་ར་ཉིན་གུང་ཆུ་ཚོད་12་འདྲ་བོ་རེད། ཉི་མ་ཏིས་ཡག་པོ་ད། ངའི་གདོང་ལ་ཉི་མ་ཡག་པོ་ཤར་ཤག་ངས་དེ་ཏིས་སྟོན་ར། མི་གོམ་པ་རྒྱག་མཁན་མང་པོ་རེད་ད། ཨ་ནི་སའི་ཀལ་བའིཀ་ལེགས་ར་དེ་ལ་ཧོན་དེ་འགྲོ་ས་ལོགས་ཀ་ཨ་ནི་ག་རེ་མི་འགྲོ་ས་གོམ་པ་རྒྱག་ས་ལོགས་ཀ་ཡག་པོ་དེ། ཏིས་མོ་ཊི་ཝེ་ཊི་པི་ཆགས་ཡོད། གལ་སྲིད་སོ་སོ་ནམ་རྒྱུན་ཞེ་དྲག་ཐོན་གྱི་མེད་ན་དེ་ལ་ཏིས་གོམ་པ་འགྲོ་ཏིས་འགྲོ་རྒྱག་ཡ་མེད་ན་ཏིས་ལྷོད་ལྷོད་བྱས་ནས་སྤང་ལ་བསྡད་ཀྱི་འདུག་ཁ་ཤས་ཁ་ལག་རུ་ཁྱེར་ནས་ནས་ཨ་ནི་ཡ་སོ་སོ་མོ་ཊི་ཝེ་ཊི་བྱས་བྱས་སོ་སོ་ཡ་ཏིས་སི་སང་འགྲོ་རྒྱུ་ཡོད་ད། ཇོ་གིང་བྱེད་དུས་ཕོན་ནང་ལ་བཞག་ཡ་ར་བ་གུ་ན། བི་ཌིའོ་རྒྱག་ཡ་ཁག་པོ་ད། དེ་རིང་ང་ལ་ཡང་འདི་མེད་ཨ། བི་ཌིའོ་གྷ་ར་ཕར་མེད་ཨ། རྒྱབ་ལ་རྒྱུག་གི་ཡིན། ཡ། ང་གོམ་པ་དེ་མགྱོགས་རུ་མགྱོགས་རུ་བཏང་ཡ་ར། ཡ་ནམ་རྒྱུན་ང་ཕོན་ཞེ་དྲག་ཞེ་དྲག་འཁྱེར་མེད་ཨ། ཝོག་ད་དེ་ཚོ་བྱེད་དུས། མཚམས་མཚམས་ཡང་གཞས་ཉན་འགྲོ་བྱེད་ནས་འཁྱེར་ལི་ཡ། དགུན་ཁ་ལ་ཡང་ང་ཚོ་ཅིག་ཀལ་ཤམ་ཊེབ་ལེཊ་ཟ་ཡ་བི་ཊ་མིན་ཌི་ཟ་ཡ་གི་དུས་ཚོད་ར། ཉི་མ་ཉུང་ཉུང་ཡོད་ར། ཁ་ཤས་ཡང་མོལ་དེ་བ་ལ་ཝོག་བྱེད་འགྲོ་རེད། ཨིན་ཌོར་ར། ཨིན་ཌོར་ཝོག་ཡ། ད་འདི་ལེག་ཨའིལ་སི་གི་རྩ་བ་ར་ལ་ལེག་ཁ་ལུན་ཡོད་རེད། ཁ་ལུན་ནས་ཨ་ནི་ལེག་ཁ་ལུན་དེ་ལ་ཡང་དེ་ནས་ཐུག་ནས་འགྲོ་ཡ་ར། གོམ་པ་རྒྱག་ན་གོམ་པ་ཆེ་ཡ་རྒྱག་ན། མི་མང་ཆེ་ངེད་ལས་ཇེ་ཀེ་ཊི་ཐུ་བ་ཡོད་གྱོན་ཉེ་འདུག་པས། ང་ཚོ་པ་ང་ར་གཅིག་པ་ཅིག་ཁྱ་ཆོ་ཆོ་ཡ། འོ་འདི་རེད་བསམ་ས། ནི། ད་གོམ་པ་མགྱོགས་པོ་མགྱོགས་པོ་རྒྱག་དེ་ར་ད་འདི། དེ་སུ་འདུག་དེ་ད། ཁོང་ཚང་མ་འཁྱག་འདི་དེ་ཤི། དེ་ཟམ་པ་ཞིག་འདུག་འོ་འདི་ནི་ཕ་ཡུལ་ལའི་ཟམ་པ་ཞིག་འདུག་འོ་འདི་བར་དུ་ཇོ་གིང་མགྱོགས་པོ་མགྱོགས་པོ་བྱས་ཡིན། འདི་ནི་མ་ཇོ་གིང་དེ་སུ་བྱས་ཡིན། ད་ཟམ་པ་ཕ་ནས་ཚུར་བར་དུ་སླེབས་ས་ཟེར་ར། འདི་དེ་ཇོ་གིང་དེ་བྱས་ཡིན། ཇོ་གིང་དེ་ཚར་ཟེར་ར། ད་རྔུལ་ནག་ཞེ་དྲག་ཡོད་མ་རེད་ད་ང་། དེ་ཟོས་འགྲོ་གི་ད། ང་ཡང་རྔུལ་ནག་ཐོན་ཆེ་ཆོ་མེད་ཨ། འདི་ག་ལ། དེ་རིང་རླུང་བུ་གྲང་མོ་འདུག་རླུང་བུ་གྲང་མོ་ཡོད་དེ། བསིལ་བོ་ད། བསིལ་ད། མི་ཞེ་དྲག་མི་འདུག་སྟབས་ཡ་ནི། མཐའ་མ་དེ་ལ་ནི་དེ་ལ་ཏིས་ཅིག་སྐར་མ་3་སྐར་མ་5་ཅིག་མེ་ཌི་ཊེ་ཊི་བྱེད་བསྡད་ཡིན་པ། སྒོམ་རྒྱག་བསྡད་ཡིན། ད་འདི་སི་ཊིལ་ནེ་སི་ལབ་ཀྱི་འདུག་ཨ་ཝེར་ནེ་སི། ཨ་ཝེར་བྱེད་བསྡད་རེད། So awareness is the essence of meditation ར། འདི་བརྙན་ཐུང་འདི་ཨ་ནི་སོ་སོ་དང་སོ་སོ་གཞན་པ་ལ་མོ་ཊི་ཝེ་ཊི་བྱེད་ཀྱི་འདུག་ན་ཨ་ནི་ལའིཀ་བྱས་ཤེར་བྱེད་རོགས་གནང་། ཐུགས་རྗེ་ཆེ། གཟུགས་པོ་ལྕགས་པོ་གནང་རོགས་གནང་།